དེ་རིང་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་ཨ་ནི་དུས་ཚིགས་སྟབས་བསྟུན་བྱས་ཏེ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཨ་ནི་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་རྩ་བའི་ད་འཛམ་གླིང་འཕྲོད་བསྟེན་གྱི་ཉིན་མོ་ཟེར་ལབ་ནས་ཕྱི་ཟླ་4་པའི་ཚེས་7་ལ་འདུག་སེ་བྱས་ནས་ལོ་ལྟར་སྲུང་བརྩི་ཞུ་ཡས་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་འདྲ་བོ་ཆ་བཞག་པ་ན་ད་འབོད་སྒྲ་འདི་ད་འཕྲོད་བསྟེན་ཉིན་མོ་གི་འབོད་སྒྲ་འདི་ད་ཅིག་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཆ་སྙོམས་དང་ད་ནང་བཞིན་དྲང་བདེན། ཨ་ནི་ག་རེ་ཞུ་བ་ད་ཅིག་ཚང་མ་བདེ་ཐང་ཨ་ནི་བསྐྲུན་ཡག་གི་ཐོག་ལ་ཟེར་ལབ་ཅིང་དེ་འདྲའི་གི་འབོད་སྒྲ་ཅིག་གི་ཐོག་ནས་ད་ལོ་འདུག་སེ་སྲུང་བརྩི་ཞུས་བསྡད་པ་གི་གནས་སྟངས་ཆགས་ཀྱི་ཡོད་རེད། འདིའི་གི་གནས་བབ་འདི་གི་ནང་ལོགས་ལ་ང་ཚོ་ཅིག་ཕར་ཕྱི་བལྟས་ཅིག་ཀློག་པ་ཡིན་ན་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་ད་ཅིག་ཡོད་པ་དང་མེད་པ། དཔལ་འབྱོར་ཡོད་པ་དང་དཔལ་འབྱོར་མེད་པ། ཨ་ནི་ཅིག་ཆ་རྐྱེན་ཡོད་པ་དང་ཆ་རྐྱེན་མེད་པ། དེ་འདྲའི་རིགས་རྣམ་པ་སྣ་ཚོགས་མང་པོ་ཅིག་གི་ནང་ལོགས་ལ་ད་ནི་ང་ཚོ་ད་ཅིག་ན་ནིང་ལོ་གི་ད་ནད་ཡམས་འདི་གི་ནང་ལོགས་ལ་ཨ་ནི་ཅིག་མྱོང་ཚོར་མང་པོ་ཅིག་བྱུང་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ན་ནད་ཡམས་འདི་མུ་མཐུད་ད་ལྟ་འགྲོ་དང་འགྲོ་བཞིན་པ་གི་གནས་སྟངས་རེད། དེའི་ནང་ལོགས་ལ་ད་ཅིག་འབྱོར་ལྡན་དང་དེའི་ནང་ལོགས་དཔལ་འབྱོར་ཡོད་མཁན་རིགས་དང་དེ་ཚོ་ལ་ད་ཅིག་མཐུན་རྐྱེན་ཚོ་སོ་སོ་སོ་བསྐྲུན་ཐུབ་ཡ་དང་མཐུན་རྐྱེན་ཚོ་སྒྲུབ་ཐུབ་ཡ་དང་དེ་འདྲའི་གི་གནས་བབ་བྱུང་རྗེས་མང་དག་ཅིག་ལ་ཡང་མཐུན་རྐྱེན་དེ་ལྟ་བུ་ཅིག་རག་མ་ཐུབ་པའི་གི་དཀའ་ངལ་དེ་འདྲ་བྱུང་ཡོད་པ་ཅིག་སྨོས་མེད་རེད་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་འབའ་ཞིག་ཅིག་ལ་བརྟེན་ནས་ད་ལོ་གི་ད་ཅིག་འབོད་སྒྲ་འདི་ཨ་ནི་ཚང་མ་ལ་ཆ་སྙོམས་ཅིག་དང་ཚང་མ་ལ་ཨ་ནི་ཅིག་དྲང་བདེན། ཨ་ནི་ཚང་མ་ལ་ཨ་ནི་བདེ་བ་བསྐྲུན་ཡ་ཟེར་ལབ་ཅིང་དེ་འདྲའི་གི་འབོད་སྒྲ་ཅིག་གི་ཐོག་ནས་འཕྲོད་བསྟེན་གྱི་ཉིན་མོ་དེ་སྲུང་བརྩི་འདུག་སེ་ཞུས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། གཞི་རྩའི་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ད་ལྟ་འདིའི་འབོད་སྒྲ་ད་ག་རང་ཐོག་ལ་ད་དེ་སྔ་ནས་ད་འཕྲོད་བསྟེན་ལས་ཁུངས་དབུ་བརྙེས་ནས་བཟུང་སྟེ་ད་ཅིག་ང་རང་ཚོ་སྤྱི་ཚོགས་བཙན་བྱོལ་ལ་ཚུར་ཕེབས་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་དགོངས་འོག་ལ་ཨ་ནི་འབོད་སྒྲ་འདི་དང་བསམ་བློ་འདི་གི་ཐོག་ལ་ཨ་ནི་འཛིན་པའི་ཐོག་ནས་ཕྱག་ལས་དང་སྐུ་ལས་བསྐྱོན་བཞག་པ་རྐྱང་རྐྱང་ཆགས་བསྡད་ཡོད་པའི་གི་གནས་སྟངས་རེད། ད་ལོ་ང་ཚོ་ཨ་ནི་ཅིག་ཀོ་བིད་ད་ཝུ་ཧན་ནས་ཨ་ནི་ཁྱབ་གདལ་བྱུང་བའི་ནད་ཡམས་འདི་གི་ཐད་ལ་ཡིན་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཐད་ཀར་ད་ཅིག་སྒོ་ཡོལ་ཟུར་གཅོད་ཀྱི་སྒོ་ཡོལ་ཟུར་བཀག་གི་མཐུན་འགྱུར་སྦྱར་ཡ་རེད། ད་ག་ནང་བཞིན་ཨ་ནི་ནད་ཡམས་ཀྱི་གསོ་བཅོས་ཁང་གི་མཐུན་འགྱུར་སྦྱར་ཡ་རེད། ཨ་ནི་ད་ག་ནང་བཞིན་སྨན་བཅོས་ཀྱི་མཐུན་འགྱུར་སྦྱར་ཡ་རེད། ད་ག་ནང་གཞིས་ཆགས་ཁག་ཚོ་གཙང་བཟོ་བྱེད་ཡ་དང་དེ་དང་ད་ག་ནང་བཞིན་དེ་ལ་དགོས་མཁོ་གི་ད་གཙང་བཟོ་གི་དགོས་མཁོ་གི་རིགས་འདྲ་མིན་སྣ་ཚོགས་ཨ་ནི་ཅིག་ཆ་རྐྱེན་བསྐྲུན་ཡ་རེད། དེ་དང་མཉམ་དུ་ས་གནས་སྲིད་གཞུང་དང་དེ་འདྲའི་གི་མཐུན་འགྱུར་གྱི་འོག་ནས་ཨ་ནི་ཞིབ་འཇུག་བྱེད་ཡ་དང་ནད་འབུ་ཡོད་མེད་ཀྱི་བརྟག་དཔྱད་བྱེད་ཡ་དང་། དེ་དང་དེ་ག་ཚུན་ཨ་ནི་ནད་འབུ་ཡོད་མེད་ཀྱི་བརྟག་དཔྱད་ཙམ་མ་ཟད་པའི་དེ་དང་འབྲེལ་བའི་གི་ཡང་ཁྱབ་གདལ་འགྲོ་འདུག་དང་མི་འདུག་དེ་འདྲའི་གི་ཐོག་ནས་གཞིས་ཆགས་རང་ནང་ལོགས་ལ་ཨ་ནི་ལས་བྱེད་ཚོ་ཕྱིན་བྱས་ནས་ཨ་ནི་ཅིག་ག་ལ་ནད་ཡམས་ཀྱི་ཐོག་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ། ནད་རྟགས་ཡོད་མེད་ཀྱི་དེ་འདྲའི་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ། ཐད་ཀར་ཕྱིས་སུ་ཞལ་པར་གྱི་ཐོག་ནས་ཨ་ནི་ཅིག་བརྒྱུད་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ། དེ་འདྲའི་གི་ཨིན་ཇི་སྐད་ལ་མ་སོང་ན་སི་ཀི་རི་ནིང་གནང་ཡ་དང་། དེ་ནས་སི་ཀི་རི་ནིང་གནང་ཚར་བའི་གཞུག་གུ་ལ་ཡང་ཅིག་སེམས་ཁམས་ཀྱི་ཐོག་ནས་ད་ཅིག་ཁ་ཤས་ལ་བདེ་མ་བདེ་དང་ཁ་ཤས་སྐབས་དེ་དུས་ད་ཅིག་དེ་བ་ལ་ཅིག་ནད་རྟགས་འདྲ་བོ་ཅིག་དེ་འདྲ་ཐོན་པ་ལ་སོགས་པ་དང་ནད་འབུ་ཡོད་པ་དེ་འདྲ་ར་འཕྲོད་པ་ལ་སོགས་པ་དེ་ཚོ་ལ་ད་ཅིག་ཁ་པར་གྱི་ཐོག་ནས་ཞལ་པར་གྱི་ཐོག་ནས་འབྲེལ་བ་བྱེད་ཡ་དང་དེ་འདྲའི་རྣམ་པ་སྣ་ཚོགས་ཅིག་ད་འདུག་སེ་ནས་གནང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྐབས་དེ་དུས་ད་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ལས་ཀ་ཡིན་ན་རེད། ད་ག་ནང་བཞིན་ཅིག་དབང་པོ་ཞན་ཅན་གྱི་ཐོག་ལ་ཨ་ནི་མཐུན་འགྱུར་སྦྱར་ཡ་ཡིན་ན་ལ་སོགས་པ་རེད། ད་ག་ནང་བཞིན་ཨ་ནི་ཅིག་གཉན་ནད་རེག་དུག་ཕོག་པའི་ནང་མི་ལ་མཐུན་འགྱུར་སྦྱར་ཡ་ལ་སོགས་པ་ཡིན་ན་རེད། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རྣམས་ལ་ང་ཚོ་མཐུན་འགྱུར་དང་ད་ག་ནང་བཞིན་རམ་འདེགས་ཞུ་ཡ་ལ་སོགས་པ་རེད། དེ་དང་དེ་ནང་བཞིན་ད་དེ་འདྲའི་གི་ཐོག་ནས་ད་ཅིག་དངོས་པོ་གི་ཐོག་ནས་མཐུན་འགྱུར་སྦྱར་ཡ། རྒྱུ་གི་ཐོག་ནས་མཐུན་འགྱུར་སྦྱར་ཡ། ད་ག་ནང་བཞིན་ཅ་དངོས་ཀྱི་ཐོག་ནས་མཐུན་འགྱུར་སྦྱར་ཡ། དེ་འདྲའི་རིགས་དེ་ཚོ་མཐུན་འགྱུར་མི་དམན་ཙམ་ཅིག་རྒྱག་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་དེ་འདྲ་ཡིན་དུས་སྒང་ལ་ད་ད་ལོ་གི་སྤྱི་ཟླ་3་པ་བར་དུ་སྤྱི་ཟླ་3་པའི་གི་ཟླ་འགོ་བར་དུ་བལྟས་པ་ཡིན་པ་ཡིན་ན་བལ་ཡུལ་དང་རྒྱ་གར་རང་ནང་ལོགས་ལ་ད་ཅིག་དངུལ་གྱི་རྩིས་གཞི་གི་ཐོག་ནས་འགྲོ་གྲོན་བཏང་ཡག་གི་འཆར་འགོད་འཆར་གཞི་མ་འགྲོ་གྲོན་བཏང་ཡག་དེ་མ་བཀོད་བཞག་པ་འདི་ད་ཕལ་ཆེར་ས་ཡ་115་དང་ཨ་ནི་འབུམ་8་དང་ཨ་ནི་ཁྲི་6་ཙམ་ཅིག་འདི་གམ་ཙམ་ཅིག་གི་འགྲོ་གྲོན་བཏང་ཡག་ཆགས་བསྡད་པའི་གི་གནས་སྟངས་རེད། དེའི་ནང་ལོགས་རྒྱ་གར་འདྲ་བོ་ཆ་བཞག་པ་རྒྱ་གར་རང་ནང་ལོགས་ལ་ས་ཡ་94་དང་ཨ་ནི་འབུམ་2། ད་ནང་བཞིན་བལ་ཡུལ་ནང་ལོགས་ལ་ས་ཡ་21་དང་འབུམ་6་གི་དེ་འདྲའི་གི་ད་འགྲོ་གྲོན་འདུག་སེ་བྱས་ནས་བཏང་བྱས་ནད་ཡམས་དང་དེའི་ཐོག་ལ་ད་འདིའི་ནང་ལོགས་ལ་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་ཚང་མ་ལ་སྤྱི་ཡོངས་ལ་ད་ཅིག་དེའི་གི་ཨ་ནི་བདེ་ཐང་བསྐྲུན་ཡག་གི་ཐོག་ལ་ཚང་མ་ལ་ཁེ་ཕན་གཅིག་མཚུངས་ཀྱི་རག་ཡག་གི་ཐོག་ལ་འདུག་སེ་བྱས་ནས་ལྟ་བ་འདི་ཟིན་པའི་ཐོག་ནས་ཕྱག་ལས་གནང་བཞག་པ་ཆགས་བསྡད་ཀྱི་ཡོད་རེད། དེ་དང་མ་ཚད་ད་ནི་འཕྲོད་བསྟེན་ལས་ཁུངས་ཙམ་མ་ཡིན་པའི་གི་ནང་སྲིད་ལས་ཁུངས་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དེ་དག་བརྒྱུད་ནས་ད་ག་ནང་བཞིན་ ཆོས་རིག་གི་འབྲེལ་བ་ཡོད་པའི་ཆོས་རིག་རྒྱུན་རེད། དེ་འདྲས་ཀྱི་ཐོག་ནས་ད་ཅིག་ཉམ་ཐག་ད་ག་ནང་བཞིན་རྒན་གོག་རྒས་གཅོང་མགོན་མེད་རིགས། ད་ག་ནང་བཞིན་རྒན་གསོ་ཁང་ལ་ཡོད་བསྡད་པའི་རྒན་གོག་དེ་དང་ད་ག་ནང་བཞིན་ཨ་ནི་ག་རེ་ལབ་དགོས་རེད་གོ། འཐེན་ག་རེ་ཟེར་དགོས་རེད་གོ། ཁྲོམ་ལ་ཨ་ནི་ཚོང་ཆུང་ཆུང་དེ་འདྲ་རྒྱབ་མཁན། ཚོང་ཁང་ཆུང་ཆུང་དེ་འདྲ་སྒོ་ཕྱེ་བའི་ཐོག་ནས་ཨ་ནི་ཁྲོམ་ལ་ཁྲོམ་བསྟན་བྱས་ནས་ཨ་ནི་ཚོང་རྒྱག་མཁན་རིགས། དེ་དང་ད་ག་ནང་བཞིན་ཨ་ནི་ཅིག་སྒྲིག་འཛུགས་ནང་ལོགས་ལ་མ་ཞུགས་པའི་གི་ཨ་ནི་དགེ་བཙུན་སྔགས་གསུམ་རེད། ད་ག་ནང་བཞིན་ཡང་དགེ་བཙུན་སྒྲིག་འཛུགས་ནང་ཡོད་བསྡད་པ་གང་ཞིག་ཅིག་ལ་ཡང་དེ་འདྲའི་གི་ནད་ཡམས་སྐབས་ལ་ཨ་ནི་ལམ་ཁ་བར་དེ་འདྲའི་ལ་ཨ་ནི་ཅིག་འདུག་བྱས་ནས་འཁར་འགྲོ་ཡ་དང་ལྷག་འགྲོ་ཡ་དེ་འདྲའི་གི་གནས་བབ་རེད། དེ་དང་མ་ཚད་ཨ་ནི་སློབ་གྲྭ་འགྲོ་བསྡད་མཁན་གྱི་སློབ་ཕྲུག་རྣམས་ལ་མཐུན་འགྱུར། ད་ག་ནང་བཞིན་མཐོ་སློབ་ཁག་ལ་ཡོད་བསྡད་པའི་གི་ཨ་ནི་སློབ་མ་དེ་ཚོ་འདུག་བྱས་ནས་ཨ་ནི་ཅིག་བར་ཐིང་འདུག་བྱས་ནས་ལྷག་བསྡད་པའི་འགག་བསྡད་པའི་གི་གནས་བབ་ཁག་ལ་མཐུན་འགྱུར་རྒྱག་ཡ་དེ་འདྲའི་ལ་སོགས་པ་མང་པོ་ཅིག་ད་ཅིག་ཟད་འགྲོ་རིགས་ཀྱི་མཐུན་འགྱུར། དངུལ་གྱི་ཐོག་ནས་མཐུན་འགྱུར་དེ་འདྲའི་མང་དག་ཅིག་རྒྱག་ཡོང་དུས་སྒང་ལ། ད་ལྟ་མར་བསྡོམས་བྱས་ནས་བལྟས་ཡོང་དུས་སྒང་ལ་ཕལ་ཆེར་ཕལ་ཆེར་ཨ་ནི་ས་ཡ་60་ལྷག་ལྷག་ཅིག་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ག་རང་གི་ཐོག་ལ་འགྲོ་སོང་བཏང་བཞག་པ་ཆགས་བསྡད་ཡོད་རེད། དེའི་ནང་ད་དུང་མང་པོ་ཅིག་མ་ཚུད་པ་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ད་ལོ་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་འབོད་སྒྲ་བོས་བསྡད་པ་ད་ག་རང་གི་ཐོག་ལ་དེ་སྔ་ནས་འདུག་སེ་ནས་གཤག་བཅོས་གནང་ནས་ཕྱག་ལས་གནང་བསྡད་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དཔེར་ན་འཕྲོད་བསྟེན་འདྲ་བོ་ཞིག་ཆ་བཞག་པ་ཡིན་ན་འཕྲོད་བསྟེན་ནང་ལོགས་ལ་མ་དང་བྱིས་པའི་གི་ལས་གཞི་རེད། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་ལས་གཞི་རེད། ད་ག་ནང་བཞིན་གཉན་ནད་རེག་དུག་གི་ལས་གཞི་རེད། ད་ག་ནང་བཞིན་སྨྱོ་རྫས་ངན་གོམས་ཀྱི་ལས་གཞི་རེད། ཨ་ནི་ཊི་བི་ནད་ཀྱི་སྔོན་འགོག་གི་ལས་གཞི། ནད་བཅོས་ཡ་དང་སྔོན་འགོག་གི་ལས་གཞི། ད་ག་ནང་བཞིན་མཆིན་ནད་དུག་ཐབས་བཅོས་ཡ་དང་སྔོན་འགོག་གི་ལས་གཞི། ད་ག་ནང་བཞིན་ཅིག་གི་དབང་པོ་ཞན་ཅན་ལ་ཨ་ནི་མཐུན་འགྱུར་དང་དེ་ལ་རོགས་སྐྱོར་གྱི་ལས་གཞི། དེ་ལ་དེའི་ནང་ལ་བཅོས་ཐབས་དེ་འདྲ་ཡོད་པ་ན་དེ་ཚོ་གི་ཐོག་ལ་ལས་གཞི། དེ་དང་དེ་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་དང་མཉམ་དུ་ད་དེ་ཚོ་ལས་གཞི་མང་དག་ཅིག་ཨ་ནི་རིགས་གཅིག་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ཁོ་རང་རང་ནང་ལོགས་ལ་སྨན་ཁང་ལ་བསྟེན་གཏུག་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་འགྲོ་གྲོན་དང་དེ་འདྲས་ཀྱི་ཐོག་ལ་མཐུན་འགྱུར་དང་ཕན་རླབས་ཡོང་ཡག་གི་ཐོག་ནས་ཨ་ནི་དེ་ཚོ་བརྒྱུད་ལམ་དེ་ད་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་འོག་ནས་འདུག་བྱས་ནས་གནང་བསྡད་པ་ཆགས་ཏེ། སྨན་བཅོས་ལྟ་སྐྱོང་ལས་གཞིའི་འོག་ཁོ་རང་རང་ནང་ལོགས་ལ་དཔེར་ན་ད་ཅིག་ཉམ་ཐག་ཁག་དང་དེ་འདྲའི་མང་པོ་ཅིག་ལ་ཡང་ཅིག་ཆག་ཡང་དང་བརྒྱ་ཆ་མ་སོང་ན་ཡར་བསྡུ་ཆ་རྒྱག་ཡ་དེ་ཚོ་ཆག་ཡང་གི་ཐོག་ནས་ཆག་ཡང་ག་ལ་གང་འཚམ་ཅིག་བརྒྱ་ཆ་50་དང་དེ་འདྲའི་གི་ཐོག་ནས་གནང་བསྡད་པ་ཅིག་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་ནང་ལོགས་ལ་ད་ཅིག་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་ཅིག་CCOCCs་ལབ་ཀྱི་རེད། དུད་ཚང་རེ་རེ་གི་ནང་ལོགས་ལ་དགོང་དག་ལ་ཕྱིན་བྱས་ནས་ཨ་ནི་ནད་ཀྱི་ད་ཅིག་ཡོད་མེད་དང་ནད་ན་ཚ་དང་ད་ག་ནང་བཞིན་སྤུ་གུ་གཉིད་ལ་འཁོར་ཡོད་པ་དང་དེ་ཚོ་གི་ཐོག་ལ་ཨ་ནི་ལྟ་རྟོག་བྱེད་ཡ་དང་ལྟ་དཔྱད་བྱེད་ཡ་དང་དེ་འདྲའི་རིགས་དེ་ཚོ་ལས་གཞི་དེ་ཚོ་ག་ལ་གང་འཚམ་ཅིག་དེ་སྔ་ནས་འདུག་སེ་ནས་སྤེལ་དང་སྤེལ་བཞིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་དུས་ཚོད་ད་ང་ཚོ་གདོང་ལེན་བྱེད་དགོས་དང་ང་ཚོ་ཁ་གཏད་བཅག་ད་དཔེར་ན་ཆ་བཞག་ན་དེ་སྔ་འདྲ་བོ་བྱས་ན་ང་ཚོ་ཊི་བི་གི་ནད་དེ་རེད། ཊི་བི་གི་ནད་འདྲ་བོ་ཆ་བཞག་2012་ལོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་387་ཙམ་ཅིག་ཊི་བི་ནད་འདུག་སེ་མནར་འདུག་ཟེར་བ། ད་ད་ལྟ་2019་གི་ང་ཚོ་གི་སྙན་ཐོ་ནང་ལོགས་ལ་མི་185་ཙམ་ཅིག་གི་ཐོ་འདུག་སེ་ཐོན་བསྡད་ཡོད་རེད། འདི་མ་ག་ལ་གང་འཚམ་ཅིག་ཆགས་པ་རེད། ལྷག་པར་དུ་ད་འདི་ཡོང་བསྡད་ས་འདི་ད་ལྟ་ཅིག་ག་རེ་ཟེར་དགོས་རེད་གོ། སྡེ་ཁག་ཁོ་རང་རང་ཟུར་དུ་ཡོད་བསྡད་པའི་དེ་འདྲའི་སྡེ་ཁག་ནང་ལོགས་སློབ་གྲྭ་བཟོ་འདྲ་དང་དགོན་པ་དང་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་ཊི་བི་གི་ནད་གཞི་དེ་ཁྱབ་གདལ་འགྲོ་དགོས། ད་ལྟ་གྲངས་འབོར་ང་ཚོ་བལྟས་ཡོང་པ་ན་བརྒྱ་ཆ་53་ལྷག་ཙམ་ཅིག་ད་སྡེ་ཁག་དེ་ཚོ་ནང་ལོགས་ལ་ཊི་བི་ནད་གཞི་ཡོང་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མཆིན་ནད་དུག་ཐབས་ཀྱི་ནད་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་སྔ་2013་ལོར་ཞིབ་འཇུག་བྱེད་ཡོང་དུས་ག་ལ་8.9་ཙམ་ཅིག་བེ་ལ་ཀུ་པི་ལ་ཞིབ་འཇུག་བྱས་པ་རེད། དེ་དུས་དེ་འདྲ་ཅིག་ཐོན་པ་རེད། ད་ད་ལོ་ཟེར་ན་ད་2019་དང་20་ནང་ལོགས་ལ་བཞི་ཆ་15་ཙམ་ཅིག་ལ་ང་ཚོ་མཆིན་ནད་དུག་ཐབས་ཀྱི་ཨ་ནི་ནད་འབུ་དེ་ཚོ་ཞིབ་འཇུག་བྱེད་ཡོང་དུས་ག་ལ་མི་1560་རེ་གྲངས་ཅིག་ལ་ཞིབ་འཇུག་བྱེད་ཡོང་དུས་ག་ལ་དེའི་ནང་ལོགས་ནས་བརྒྱ་ཆ་7་ཙམ་ཅིག་ལ་ཨ་ནི་ནད་འབུ་ཡོད་པའི་གི་དེ་འདྲའི་གི་ར་འཕྲོད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གི་ཐོག་ལ་ཡིན་པ་ན་ད་ད་ལྟ་ཤུགས་སྐྱོན་ཡ་དང་ལས་གཞི་དེ་ཚོ་བརྩམས་དང་བརྩམས་བཞིན་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ལ་གདོང་ལེན་བྱེད་དགོས་ཡ་གཅིག་འདི་ད་ག་རེ་ཟེར་དགོས་རེད་གོ། ཕོ་བ་གི་སྐྲན་ནད་དེ་རེད། ཕོ་བ་སྐྲན་ནད་འདིའི་ཐད་ལ་ཡིན་པ་ཆ་བཞག་ན་འཕྲོད་བསྟེན་ལས་ཁུངས་ཀྱིས་དེ་སྔ་ད་ཅིག་ད་ལྟ་འདིའི་ལ་གཙོ་བོ་དེ་སྐྲན་ནད་བཟོ་མཁན་གྱི་ནད་འབུ་དེ་ད་H. pylori་ལབ་ནད་འབུ་ཅིག་དེ་གི་ར་འཕྲོད་པའི་གི་ད་དེའི་འབུ་དེ་ཡོད་མེད་ཀྱི་དེ་འདྲའི་གི་ཞིབ་འཇུག་ལས་གཞི་ཅིག་འདུག་སེ་འགྲོ་བསྡད་པ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ན་དེ་ལས་གཞི་དེ་ཨ་ནི་ཟུང་འབྲེལ་གྱི་ཐོག་ནས་གསོ་རིག་དང་ཕྱི་ལུགས་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་དེ་གི་ཐོག་ལ་ཤུགས་རྒྱག་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་ལྟའི་ཆ་ལ་ཅིག་ཞིབ་འཇུག་བྱས་ཡོང་དུས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འབུ་ཡོད་མཁན་འདི་གི་གྲངས་འབོར་ཟེར་ན་རེད། བརྒྱ་ཆ་མཐོན་པོ་ཞེ་དྲག་ཆགས་བསྡད་ཡོད་ས་རེད། ཕལ་ཆེར་ཕལ་ཆེར་མི་བརྒྱ་ཆ་40་ལྷག་ཙམ་ཅིག་ལ་འདི་ནད་འབུ་འདི་ཡོད་པའི་གི་ར་འཕྲོད་པ་ཅིག་འདུག་ཟེར་ནས་རྟགས་མཚན་ཐོན་བསྡད་པའི་གི་གནས་སྟངས་ཆགས་བསྡད་ཤག་བྱས་ཙང་འདི་འདྲ་ཡིན་དུས་ག་ལ་འདི་ཚོ་རིགས་འདི་ཚོ་ད་ཅིག་ ག་རེ་ཞུ་དགོས་རེད། ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནད་ན་ཚ་དེ་སྔ་ནས་ཡོད་བསྡད་པ་དང་ད་ལྟ་ཡིན་པ་ན་མུ་མཐུད་ནས་ཡོད་བསྡད་པ། ད་དེ་ཚོ་ལ་ང་ཚོ་གདོང་ལེན་བྱེད་དགོས་ཀྱི་གནས་སྟངས་གཅིག་རེད། ད་གདོང་ལེན་བྱེད་དགོས་གསར་པ་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཆགས་བསྡད་ཡོད་ཟེར་ན། ཉིན་རེ་ཉིན་རེ་གི་སོ་སོའི་གི་ཨ་ནི་ཟས་སྤྱོད་ལ་བསྟེན་སྟངས་དང་སོ་སོའི་གི་ཨ་ནི་གཟུགས་པོའི་གི་ཟེར་དགོས་རེད། ད་ཅིག་མི་ཚེ་སྐྱེལ་སྟངས་འདི་གི་ཐོག་ནས་ག་ལ་གང་འཚམ་ཅིག་ཡང་ནད་ན་ཚ་གསར་པ་དེ་འདྲ་སླེབས་བསྡད་པའི་གི་གནས་སྟངས་ཡོང་གི་ཡོད་ས་རེད། དེའི་ནང་ལ་ལྷག་པར་དུ་ད་ཅིག་ཟ་ཁུ་གཅིན་སྙི་གི་ནད་ཅིག་རེད། ཨ་ནི་ད་ག་ནང་བཞིན་ཧའི་པར་ཊེན་ཤན་ལབ་དུས་སྒང་ལ་ཁྲག་ཤེད་ཀྱི་ནད་དེ་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་ཐའི་རོ་ཡིཌ་ལབ་བྱས་ནས་ད་ཨ་ནི་འདི་བ་ག་རེ་ཟེར་དགོས། དེ་གས་ང་རང་ཚོ་ད་ཅིག་ག་ལབ་དགོས་རེད། ད་ཅིག་ཟས་བཅུད་བསྟེན་སྟངས་དང་སོ་སོ་གི་ཉིན་རེ་ཉིན་རེ་གི་མི་ཚེ་སྐྱེལ་སྟངས་དང་དེ་འདྲའི་གི་ཐོག་ནས་ན་ཚ་འདུག་སེ་སླེབས་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་2019གི་ང་ཚོ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་དེའི་ནང་ལོགས་ལ་མི་10826ཙམ་ཅིག་ལ་ཨ་ནི་བརྟག་དཔྱད་བཏང་ཡོང་དུས་སྒང་ལ་དེའི་ནང་ལོགས་ལ་མི་4225ཙམ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། 4205ཙམ་ཅིག་ལ་ཨ་ནི་ཁྲག་ཤེད་ཀྱི་ནད་ཡོད་བསྡད་པ་འདི་ཡས་ང་ཚོ་ད་ཅིག་ང་རང་ཚོ་གི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ཁག་12ཙམ་ཅིག་ཡོད་རེད། དེའི་ནང་ལོགས་ནས་ཞིབ་འཇུག་བྱེད་ཡོང་བ་དེ་ཚོ་ནང་ལ་བསྟེན་གཏུག་བྱེད་མཁན་ཕྱི་ལ་བསྡད་མཁན་བསྟེན་གཏུག་བྱེད་མཁན་སྨན་པ་དང་ནང་བཞིན་ནང་རང་ལ་ཡོང་བསྡད་མཁན་གྱི་ནད་པ་དེ་ཚོ་ལ་མར་ཚང་མ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་དེ་འདྲའི་གི་བརྒྱ་ཆ་མ་སོང་ན་བརྒྱ་ཆ་38དང་ཚེག་8ཙམ་ཅིག་གི་ནང་ལ་ཨ་ནི་ཁྲག་ཤེད་ཀྱི་ནད་ཡོད་བསྡད་པ་དེ་འདྲའི་ཅིག་ཐོན་བསྡད་པའི་གནས་སྟངས་ཆགས་ཀྱི་འདུག་བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་ད་དེ་ཚོ་རིགས་དེ་ཚོ་ཚང་མ་མང་ཆེ་བ་ཅིག་ད་ང་རང་སྤྱི་ཚོགས་ནང་ལོགས་ལ་ད་ཉིན་རེ་ཉིན་རེ་གི་སོ་སོའི་གི་ཟས་བཅུད་བསྟེན་སྟངས་གཅིག་རེད། ཨ་ནི་སོ་སོའི་གི་སྤྱོད་པ་འཁྱེར་སྟངས་དེ་གཉིས་ལ་བལྟས་བྱས་ནས་ནད་ན་ཚ་ད་མ་འདྲ་བ་དེ་འདྲ་ཡོང་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཐོག་ལ་དེ་སྔ་ནས་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་ཞུ་བསྡད་ཡོད་རེད། དེ་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ག་ལབ་དགོས་རེད། འབོད་སྐུལ་ཞུས་བསྡད་ཡ་དེ། ཞལ་ལག་མ་སོང་ན་ཞལ་ལག་མཆོད་ཡ་དེ་ཞལ་ལག་སྙོམས་པོ་མཆོད་དགོས་ཡ་དང་ཞལ་ལག་ཨ་ནི་ཚད་སྙོམས་པོ་མཆོད་ཡ། སྣེ་འཛོམས་པོ་མཆོད་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་མང་པོ་ཞེ་དྲག་མཆོད་མ་དགོས་པ། ཁོ་རང་གཟུགས་པོ་དགོས་མཁོ་ལ་དཔག་པའི་གི་ཏག་ཏག་མཆོད་ཡ། ཨ་ནི་གཟུགས་པོ་གི་མར་ཕྱག་ལས་ག་འདྲས་གནང་གི་ཡོད། གཟུགས་པོ་ལ་ངལ་རྩོལ་གྱི་རིགས་ག་འདྲས་ཅིག་ཡོད་མེད་དེ་ལ་དཔག་པའི་གི་ཨ་ནི་ཞལ་ལག་མཆོད་ཡ་དེ་གནད་འགག་ཆེན་པོ་ཡིན་པ་གཅིག་དེ་ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་གཟུགས་པོ་ད་དེང་སང་ང་ཚོ་མང་པོ་ཅིག་འདུག་ཟེར་ནས་ག་ལབ་དགོས་རེད་གོ། ཨིན་ཇི་སྐད་ལ་མ་ཟེར་ན་sedentary life ལབ་དུས་སྒང་ལ་ད་ཅིག་ཞབས་བཀྱག་སྒང་ལ་བསྡད་བསྡད་པ་ད་ཕར་འགྲོ་ཚུར་འགྲོ་མ་གཏོགས་དངོས་གནས་གཟུགས་པོ་གི་ངལ་སྐྱོན་ཡ་དང་དཀའ་ངལ་རྒྱག་ཡ་དེ་འདྲའི་གི་གལ་མེད་དུས་སྒང་ལ་དེ་འདྲའི་རིགས་རྐྱེན་པས་ཀྱི་ཡང་ན་ཚ་མང་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་དེ་ཚོ་ཡིན་དུས་སྒང་ལ་གཟུགས་པོ་ལ་ཅིག་འགུལ་སྐྱོད་བཏང་ཡ་ལ་སོགས་པ་རེད། ཕར་ཚུར་ཞབས་ཐང་ཕེབས་ཡ་ལ་སོགས་པ་རེད། སྐོར་ར་ལ་ཕེབས་ཡ་ལ་སོགས་པ་རེད། ཕྱག་འཚལ་ཡ་ལ་སོགས་པ་རེད། དེ་འདྲའི་ང་ཚོ་དུས་རྒྱུན་དུ་ང་རང་ཚོ་གི་གཤིས་ཀ་ནང་ཡོད་རེད། དེ་ཚོ་གནང་ཐུབ་པ་ཡིན་ན། ཁོ་ང་རང་ཚོ་གི་ལུགས་སྲོལ་ལ་ཡོད་བསྡད་པ་ཅིག་རེད། དེ་ང་ཚོ་གནང་ཐུབ་པ་ཡིན་ན་དེ་ཕན་རླབས་ཆེན་པོ་ཡོད་བསྡད་པ་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ཆང་རག་འཐུང་མཁན་དང་ད་ག་ནང་བཞིན་ཐ་མག་མཆོད་མཁན་དེ་ཚོ་ད་གང་ཐུབ་ཐུབ་ཅིག་མར་དེ་ཚོ་ཉུང་རུ་བཏང་ཡ་དང་ལྷག་རབ་ཏུ་བྱུང་བ་ན་དེ་ཚོ་སྤང་ཐུབ་པ་ཡིན་པ་ཡིན་ན་ཁོ་འཕྲོད་བསྟེན་ཙམ་མ་ཟད་སོ་སོ་གི་དཔལ་འབྱོར་ལ་ཡིན་པ་ཡིན་ན་ཕན་རླབས་ཆེན་པོ་ཡོད་བསྡད་པ་དེ་ཁོ་སྨོས་མ་དགོས་པའི་གི་གནས་སྟངས་ཅིག་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དེ་ཚོ་ལ་དོ་གཟབ་གནང་ཡ་དང་དེ་དང་མཉམ་དུ་ད་ད་ལྟའི་གི་ཆ་ལ་ཨི་མོ་ཤི་ནལ་ཅིག་ག་ལབ་དགོས་རེད་གོ། སེམས་ཚོར་གྱི་ཐོག་ལ་ཨ་ནི་གཟབ་གཟབ་གནང་དགོས་ཡ་དང་དེ་ཚོ་གི་ཐོག་ལ་འཕྲོད་བསྟེན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མཚམས་རེ་སེམས་ཚོར་རང་ཤུགས་ཆེན་པོ་ཅིག་བྱེད་པའི་ཐོག་ནས་སེམས་ལ་དཀའ་ངལ་མང་པོ་སོ་སོ་བསགས་བྱས་ནས་དེ་འདྲའི་གི་རྐྱེན་པས་གི་ཡང་ནད་ན་ཚ་འདི་འདྲའི་ཡོང་བསྡད་པའི་གི་གནས་སྟངས་འདི་འདྲའི་ང་ཚོ་འདུག་བྱས་ནས་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་དེའི་ནང་ལ་ལྷག་པར་དུ་ང་ཚོ་གསོ་བ་རིག་པའི་གི་ཨ་ནི་ག་རེ་ཟེར་དགོས་རེད་གོ། བསྟན་པ་གི་བརྒྱུད་ནས་ཨ་ནི་ལྷག་པར་དུ་གསོ་བ་རིག་པ་དང་དེ་ནང་བཞིན་ང་ཚོ་ནང་ཆོས་ལ་གཞི་བཅོལ་བའི་གི་དེ་འདྲའི་གི་ཐོག་ནས་ད་དེ་ཚོ་ལ་བཅོས་ཐབས་དང་དེ་ཚོ་ལ་ཕན་རླབས་ཆེན་པོ་ཡོང་གི་ཡོད་པ་དེ་ཁོ་བརྗོད་མ་དགོས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ཡིན་དུས་ད་ད་ལྟའི་ཆ་ལ་ད་ད་རིང་ང་ཚོ་ཞུ་བསྡད་ཡ་དེ་སྤྱིར་བཏང་གི་འཛམ་གླིང་གི་འཕྲོད་བསྟེན་ཉིན་མོ་གི་ཐོག་ལ་ང་ཚོ་བཀའ་མོལ་ཞུ་བསྡད་ཡོད་རེད། ད་དེ་ད་ལོ་འདྲ་བོ་ཆ་བཞག་པ་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཝུ་ཧན་ནས་མཆེད་པའི་གི་ནད་ཡམས་འདི་དེ་ད་ཅིག་དཀའ་ངལ་ཆེན་པོ་ཅིག་བཟོས་བཞག་པའི་གི་གནས་སྟངས་འདི་ད་ལྟ་ཡིན་པ་ཡིན་ན་ཁོ་ཛ་དྲག་གི་གནས་སྟངས་ལ་མུ་མཐུད་ནས་གནས་བསྡད་པ་ཅིག་ང་ཚོ་གསལ་པོ་མཐོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ད་ལོ་ལོ་གསར་གྱི་རྗེས་ནས་བ་ནས་རྒྱ་གར་ནང་ལོགས་ཆ་བཞག་པ་ན་ད་དེ་ནང་བཞིན་ཕྱི་རྒྱལ་ཁག་ལ་དེ་དང་དེ་ལྟ་བུ་གི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། ཅིག་ད་ག་རེ་ལབ་དགོས་རེད་གོ། ནད་པ་གི་གྲངས་འབོར་འདི་མ་སོང་ན་མང་རུ་མང་རུ་མང་འགྲོ་བསྡད་ཀྱི་ཡོད་པ་དང་ལྷག་པར་དུ་ད་འདས་པའི་གི་ཟླ་བ་6གི་ནང་ལོགས་ཀྱི་གྲངས་ཚད་འཕར་ཡག་གི་གྲངས་ཚད་དེ་ལས་མང་ང་ནང་ལོགས་ཟླ་བ་6ནང་ལ་འཕར་མ་མྱོང་བ་རིགས་ད་ད་ལྟ་འཕར་གྱི་ཡོད་པ་དེ་འདྲའི་གི་ཐོག་ཟེར་ན་རེད། དེ་འདྲའི་གི་གནས་ཚུལ་དེ་ཚོ་ཡོང་བསྡད་པ་ཅིག་ང་ཚོ་ཚང་མ་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་ གྲངས་འབོར་དེ་འཕར་བསྡད་པའི་སྐབས་ལ་དེ་སྔ་ནས་ཞུས་བསྡད་པ་ནང་བཞིན་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་སོ་སོའི་གི་ཐུགས་སྣང་གནང་དགོས་ཡ་ཚོ་གལ་ཆེན་པོ་ཞེ་དྲག་ཡིན་པ་འདི་ང་ཚོ་ཞུས་བསྡད་ཀྱི་ཡོད་རེད། ལྷག་པར་དུ་གསོ་རིག་གི་ཨ་ནི་སྨན་དེ་ལ་ཡིན་པ་ན་དེ་ལ་དོ་སྣང་གནང་ཡ་དང་། དེ་ལ་ང་ཚོ་གི་སོ་སོའི་གི་ཨ་ནི་ལོངས་སུ་སྤྱོད་ཐུབ་པ་ཡིན་པ་ཡིན་ན་ཕན་རླབས་ཆེན་པོ་ཡོད་པ་ཅིག་ང་ཚོ་ཡང་གནས་ཚུལ་གཅིག་འདུག་ཕྱིན་རྟོགས་ཐུབ་ཀྱི་འདུག་ལྷག་པར་དུ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་མི་47ཙམ་ཅིག་འདས་གྲོངས་ཕྱིན་པའི་གི་དེའི་གི་ནང་ལོགས་ལ་མར་ཚུར་གནས་ཚུལ་མར་ཡག་པོ་ཅིག་བསྒྲུབས་མི་འདུག་ག་ལ། ད་དེ་47འདི་མང་ཆེ་བ་ཅིག་ད་ལོ་རྒན་པ་ཅིག་དང་ཨ་ནི་མཉམ་དུ་ཨ་ནི་ཅིག་ནད་ན་ཚ་ལྗིད་པོ་དེ་འདྲའི་མཉམ་དུ་ཡོད་དེ་ངས་དེ་འདྲའི་རིགས་རྐྱང་རྐྱང་འདྲ་བོ་ཅིག་འདས་གྲོངས་ཕྱིན་པ་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་དེའི་སྒང་ལ་གནས་ཚུལ་གཞན་ཅིག་ག་རེ་འདུག་ཟེར་ན། དེ་ཚོ་འདས་གྲོངས་ཕྱིན་པ་ཚོ་ཕལ་མོ་ཆེ་ཅིག་ཨ་ནི་གསོ་རིག་གི་སྨན་ད་ཅིག་ལུས་ཟུངས་གསོ་སྨན་ཡིན་ན་རེད། ད་ག་ནང་བཞིན་གསོ་བཅོས་ཀྱི་སྨན་ཡིན་ན་དེ་ཚོ་ཕལ་ཆེར་མཆོད་མེད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་དེ་འདྲའི་ནི་ང་ཚོ་ག་རེ་རྟོགས་ཐུབ་ཀྱི་ཡོད་རེད་ཞུས་པ་ན། གསོ་རིག་གི་སྨན་འདི་ང་ཚོ་ལ་ཕན་རླབས་ཆེན་པོ་ཡོད་བསྡད་པ་དང་། ང་རང་ཚོ་ལ་ཨ་ནི་གསོ་རིག་གི་སྨན་འདི་ཁོ་ཅིག་ལམ་དང་སྲོལ་འདི་ད་ཉམས་མྱོང་མང་པོ་ཅིག་བསགས་པའི་ཐོག་ནས་མར་བཏོན་བཞག་རྒྱུ་གི་ཨ་ནི་བསྟན་པ་ཅིག་ཡིན་བསྡད་དུས་སྒང་ལ། དེ་ལ་ཨ་ནི་བརྟེན་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ལྟའི་སྐབས་ལ་ད་སྔོན་ཁབ་སྐྱོན་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ཐོ་སླེབས་པ་ནང་ལོགས་ལ་ཕལ་ཆེར་མི་12000ཟ་མ་ཟིན་ཅིག་གིས་སྔོན་ཁབ་བསྐྱོན་ཚར་བའི་གི་གནས་སྟངས་ཆགས་བསྡད་ཤག་དེ་ཡིན་དུས་ག་ལ་འདིའི་སྔོན་ཁབ་ཀྱི་གོ་སྐབས་ག་བ་ལ་རག་དགོས་ན་འདི་གོ་སྐབས་འདི་བཞེས་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ག་ལ་སྔོན་ཁབ་འདི་ད་ལྟའི་ཆ་ལ་འདིའི་ནད་ཡམས་འདི་ལ་ད་ཅིག་དེ་ལ་གདོང་ལེན་ཟེར་ན་རེད། དེ་ལ་ཁ་གཏད་བཅག་མཁན་དེ་སྔོན་ཁབ་རང་མ་གཏོགས་གཞན་མེད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་སྔོན་ཁབ་དེ་ཡང་ཅིག་སྐྱོན་ཚར་བའི་གཞུག་གུ་ལ་ད་ང་སྔོན་ཁབ་འདི་བརྒྱབ་ཚར་ཡིན། ད་གང་ཡང་བྱེད་ཀྱི་མ་རེད། དེ་འདྲའི་ཡང་དགོངས་བསྡད་པ་ན་ཏག་ཏག་བསྡད་ཀྱི་མ་རེད། ཁོ་སྔོན་ཁབ་ཁོ་རང་ཁོ་རང་གི་ལས་ཀ་ཅིག་བྱེད་བསྡད་ཀྱི་རེད། ཕྱོགས་གཞན་པ་ཅིག་ནས་སོ་སོའི་གི་ཡང་དུས་རྒྱུན་དུ་སྲུང་བྱ་བྱེད་དགོས་ཡ། ཁ་རས་གོན་དགོས་ཡ། ལག་པ་གཙང་མ་ཉར་དགོས་ཡ། དོན་མེད་ཀྱི་ག་བ་ག་ས་ལ་བསྐྱོད་མི་དགོས་ཡ། ཨ་ནི་མི་དང་མི་གི་བར་ཐག་བཞག་དགོས་ཡ། དེ་ཚོ་རིགས་དེ་ཚོ་ད་ལྟ་ཡིན་པ་ན་བརྩི་སྲུང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་འདུག་ཟེར་མཐོང་གི་ཡོད་ཟེར་ནས་ང་ཚོ་འདི་གཅིག་ཞུ་འདོད་བྱུང་སོང་། ལྷག་པར་དུ་ད་ལོ་ད་ལྟ་འདི་ད་ཅིག་ག་རེ་ཞུ་དགོས་རེད། འཕྲོད་བསྟེན་གྱི་འདི་གི་ཐོག་ནས་འཛམ་གླིང་སྤྱི་ཡོངས་ལ་ད་ཅིག་མཉམ་པོ་གཅིག་དང་དྲང་བདེན་དྲང་པོ་གཅིག་དང་ད་ག་ནང་བཞིན་ཨ་ནི་བདེ་བ་བསྐྲུན་ཡ་ཟེར་ལ་དེ་འདྲའི་གི་འབོད་སྒྲ་ཅིག To create a fairer and healthier world ལབ་ནས་དེ་འདྲའི་གི་འབོད་སྒྲ་ཅིག་གི་ཐོག་ནས་ང་ཚོ་ད་སྲུང་བརྩི་ཞུས་བསྡད་པ་རེད། བྱས་ཙང་འདི་ཡིན་དུས་ག་ལ་སྔོན་ཁབ་ཐད་ལ་ཡིན་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཉམ་ཐག་རེད། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར། ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རེད། ད་ག་ནང་བཞིན་གཉན་ནད་རེག་དུག་གི་ནང་མི་རེད། ད་ག་ནང་བཞིན་རྒས་གསོ་ཁང་གི་རྒན་གོག་རྣམ་པ་རེད། རྒས་སྐྱོང་མགོན་མེད་རེད། ལྷག་པར་དུ་གཞིས་ཆགས་ནང་ལོགས་ལ་ད་དངོས་གནས་ལྡོག་ཏུ་མེད་པའི་གི་ཉམ་ཐག་ཐོ་གཞུང་ནང་མེད་པ་ཡིན་པ་ཡིན་ན་ཡང་ཅིག་དཀའ་ངལ་ཡོད་དེ་གི་དེ་འདྲ་རེད། དེ་ཚོ་ཚང་མ་ལ་ང་ཚོ་གི་ཆག་ཡང་དང་དེ་ཚོ་ཚང་མ་ལ་ང་ཚོ་གི་རིན་པ་ཕུལ་མི་དགོས་ཡ། ད་ག་རང་གི་ཐོག་ནས་སྤྱི་ཡོངས་ལ་ཚང་མ་ལ་ཁྱབ་ཐུབ་ཡ་གི་ཐོག་ནས་སྔོན་ཁབ་ཡིན་པ་ན་དེ་འདྲའི་རག་སྔོན་ཁབ་ཡིན་པ་ན་ང་ཚོ་དེ་འདྲའི་གི་ཨ་ནི་རག་ཐུབ་ཡ་དང་ཕུལ་ཐུབ་ཡ་གི་དེ་འདྲ་བྱས་ནས་དགོངས་པ་བཞེས་པའི་ཐོག་ནས་འགྲོ་བསྡད་དགོས་རེད། འདི་ཚོ་ཚང་མ་ད་ཅིག་ད་གིན་གོང་དུ་འགོ་སྟོད་ནས་ཞུས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན། གཞན་ལ་གཞན་སེམས་དང་གཞན་ལ་གཅེས་པོ་བྱེད་དགོས་ཡ་དང་དེ་འདྲའི་གི་ལམ་སྟོན་དང་དེ་འདྲའི་གི་རྩ་ཆེན་གྱི་བཀའ་སློབ་དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་ང་ཚོ་གོམ་པ་བརྒྱབ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པའི་ཐོག་ནས། ཨ་ནི་ད་རིང་དེ་ད་ཅིག་ནད་ཡམས་འདི་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད། ད་ག་ནང་བཞིན་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་ད་ནད་ཡམས་དང་ད་ག་ནང་བཞིན་ནད་ཀྱི་འཇིགས་པ་དང་དེ་ཚོ་ཚང་མ་ལས་ང་ཚོ་གྲོལ་ཐུབ་པ་དང་། དེའི་གི་གྲོལ་བ་ལ་དེ་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད་གོ། དེ་ལ་ཅིག་ཐུགས་སྨོན་དང་དེ་ལ་ཨ་ནི་ཅིག་བྱིན་མཐུ། ཨ་ནི་སོ་སོ་གི་རྩ་བའི་བླ་མ། སོ་སོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཨ་ནི་སྐྱེས་ཆེན་དམ་པ་དང་ཨ་ནི་ལྷ་བླ་མ་ཆོས་སྐྱོང་སྲུང་མ་ཚང་མའི་གི་གྲོགས་དང་འཕྲིན་ལས་ཡོང་བ་ཤོག་ལབ་ནས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་སློབ་གསོ་ཚན་པའི་གི་འབྲེལ་ཡོད་ཚེ་དབང་དབྱངས་མཚོ་ཡིན། ད་རིང་འཛམ་གླིང་འཕྲོད་བསྟེན་ཉིན་མོ་འདི་དང་བསྟུན་ནས་ཨ་ནི་ད་ལོའི་ལོའི་གི་ནང་ལོགས་ལ་འཕྲོད་བསྟེན་སློབ་གསོ་ཚན་པའི་གི་ད་བརྗོད་གཞི་གཙོ་བོ་འདི་མང་ཚོགས་ཀྱི་ནང་ལོགས་ལ་ཟས་བཅུད་ཡག་པོ་བསྟེན་འདི་དང་ཨ་ནི་ལུས་སྦྱོང་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ལས་གཞི་འདི་འདྲ་མང་པོ་ཞིག་ཨ་ནི་སྤེལ་ཏེ་སྤེལ་བཞིན་པ་རེད། ད་ད་རིང་བོད་ཀྱི་བརྙན་འཕྲིན་གྱི་བརྒྱུད་ལམ་འདི་འོག་ནས་ཞོགས་པ་ང་ཚོའི་གི་ཛུམ་པ་གི་ལུས་སྦྱོང་འདི་བྱས། དགོང་དྲོ་ཨ་ནི་ཐད་གཏོང་གི་བརྒྱུད་ནས་ཨ་ནི་ད་ལྟ་སྤྲུལ་སྐུ་བློ་བཟང་གི་དབུགས་སྦྱོང་གི་སྐོར་ལ་དེ་འདྲ་ཅིག་ལས་གཞི་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་ད་ག་ནང་བཞིན་འདི་གོང་ལ་ང་ཚོའི་གི་ཟས་བཅུད་ཡག་པོ་བསྟེན་གྱི་སྐོར་ལ་འདི་དང་འབྲེལ་བའི་གི་ཟས་རིགས་མི་འདྲ་བ་གཉིས་དེ་འདྲ་ཅིག་བརྙན་ཐུང་ཅིག་འབུལ་ལམ་ཞུས་ཡོད། འདི་ལ་ཨ་ནི་མང་ཚོགས་ཀྱིས་ཐུགས་སྣང་གནང་རོགས་གནང་། ཨ་ནི་ད་ལྟའི་ཆ་ལ་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་སྐབས་སུ་ང་ཚོ་ཚང་མའི་གི་ནང་ལོགས་ལ་ད་འཕྲོད་བསྟེན་འདི་གལ་ཆེན་པོ་ཡིན་པའི་གི་ཚོར་བ་འདི་ཤུགས་ཆེན་པོ་ཞིག་སླེབས་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ང་རང་ཚོའི་འཕྲོད་བསྟེན་འདི་ཡག་པོ་ཡོང་བའི་ཆེད་དུ་གཙོ་བོ་ང་རང་ཚོའི་གི་རྒྱུན་གཏན་གྱི་མི་ཚེ་ནང་ལོགས་ལ་ཟས་བཅུད་ཡག་པོ་བསྟེན་འདི་དང་ཨ་ནི་ལུས་སྦྱོང་ཡག་པོ་བྱས་ཏེ་ཨ་ནི་ང་རང་ཚོས་མུ་མཐུད་ནས་གནང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཚང་མ་ལ་འབོད་ཀྱི་ཡིན། ཨ་ནི་ཟས་བཅུད་ཡག་པོ་བསྟེན་འདི་དང་ལུས་སྦྱོང་འདི་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ།